ལྷག་དཀར་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་འཆི་མེད་ཚེས་པ་14་ནས་ཚེས་པ་20་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཅིག་འདུག་དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་14་དང་ཕྱི་ཚེས་18་རེས་གཟའ་ཕུར་བུ་ཉིན་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་ལྷ་ཁང་དང་ཁང་པའི་རྨང་གཞི་འདིང་བ། སྦྱིན་སྲེག་བྱ་བ། གཏར་སྲེག་མོ་རྩིས་ཁྱིམ་གསར་འཛིན་པ། ཞིང་སོགས་ས་བོན་གདབ་པ། འབྲུ་བྱ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། མཐུ་གཏད་བཟློག་པའི་ལས་རྣམས་དང་། བསྟན་ལས་དགེ་བཤེས་དགེ་ལས་བཟང་། ཉིན་དེར་ས་བདག་བི་ཏྲིའི་སྔ་དྲོ་ཆུ་ཚོད་7་དང་སྐར་མ་48་ནས་ཕྱི་དྲོ་ཆུ་ཚོད་8་དང་སྐར་མ་35་བར། ཕྱོགས་བྱང་ནས་ལྷོ་རུ་རྒྱུ་བའི་གོང་གསལ་ལས་དོན་རྣམས་བརྩམ་དགོས་ཁེལ་ཚེ་ཕྱོགས་དེར་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ། བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་ན་བཟའ་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་དུས་འདིར་དམག་གི་གནམ་སྒོ་བརྒལ་བའི་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱས་པའི་ལས་རིགས་རྣམས་བྱོལ་བར་གྱིས། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི། འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་བོད་ཚེས་15་དང་ཕྱི་ཚེས་19་རེས་གཟའ་པ་སངས་ཉིན་གསོ་སྦྱོང་མཁས་པའི་དགེ་བ་གསོ་བ་དང་སྡིག་པ་སྦྱོང་བར་བཟང་། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ནུབ་ཏུ་ཁེལ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14་དང་20་ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།